བཞི་པ་ས་ག་ཟླ་བའི་བོད་ཚེས་2་ལྷག་དཀར་གྱི་སྔ་དྲོར་རྒྱ་གར་རྡ་རམ་ས་ལ་རུ་མེ་ཏོག་གི་ཕྲེང་བས་བརྒྱན་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐལ་ལྡན་ཁྲི་བརྒལ་བས་གཙུག་ལག་ཁང་གི་སྟེང་འོག་ཕྱོགས་བཞི་མཚམས་བརྒྱད་བཀང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ངང་སྒུག་ཞུས་པ་དང། ༸གོང་ས་མཆོག་གི་ཆིབས་བསྒྱུར་སྐབས་སུ་ཞལ་མཇལ་དང་ཕྱག་དབང་ཐོབ་པར་སྐབས་རེ་མི་མང་གིས་འཚང་ཁ་ཆེ་བ་དང། ༸གོང་ས་མཆོག་གིས་གཙུག་ལག་ཁང་གི་རྟེན་གཙོ་རྣམས་དང་མ་ཎི་དུང་སྒྲུབ་ཀྱི་སླད་དུ་ས་ག་ཟླ་བའི་སྐབས་སུ་ཕོ་བྲང་ནས་གཙུག་ལག་ཁང་ལ་གདན་འདྲེན་ཞུས་པའི་ཇོ་བོ་ཝ་ཏི་བཟང་པོར་ཞལ་མཇལ་དང་ཐུགས་སྨོན་གནང་བའི་རྗེས་བཞུགས་ཁྲིར་འཁོད་འཕྲལ། སྟོན་པ་ཐུབ་པའི་དབང་པོ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་ལྡན་གྱི་བཞི་པ་ས་ག་ཟླ་བའི་རྒྱུན་ལྡན་གྱི་མ་ཎི་དུང་སྒྲུབ་དབུ་འཛུགས་གནང་འདུག། མ་ཎི་དུང་སྒྲུབ་འདིའི་མ་ཎི་རིལ་བུ་རྣམས་ནི་བོད་ཕྱི་ནང་གཉིས་སུ་མི་མང་གིས་རྩ་ཆེར་འཛིན་གྱི་ཡོད་པས་༸གོང་ས་མཆོག་གིས་གལ་ཆེན་གནང་གི་འདུག། ཡ་ད། དེ་རིང་ད་གཙོ་བོ་ང་ཚོ་ཆར་ཅན་ས་ག་ཟླ་སྐབས་ལ་ཡ་མ་ཎི་དུང་སྒྲུབ་ཅིག་བསགས་ཀྱི་ཡོད་རེད། བྱས་ད་ཅིག་མ་ཎི་རིལ་བུ་འདི་ད་ཕྱོགས་མཚམས་མང་པོ་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཅིག་གི་གསོན་པོ་ཚོའི་བྱིན་རླབས་དང་། ཅིག་ད་འཆི་ལ་ཉེ་བ་ཚོའི་བྱིན་ལྡན་གྱི་འདུ་ཤེས་བྱས་ནས་ཟ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་ད་མ་ཎི་རིལ་སྒྲུབ་དེ་གལ་ཆེན་པོ་ཞིག་མཐོང་གི་འདུག། རྣམ་ཀུན་གསེར་ཀོང་ཚེ་ཞབས་རིན་པོ་ཆེས་ཕྱོགས་སྒྲིག་གནང་པའི་ཇོ་ལུགས་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས་པའི་ཆོ་གའི་ཐོག་ནས་མ་ཎི་དུང་སྒྲུབ་གནང་གི་ཡོད་ཀྱང་། ད་རེས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་ནས་བྱེས་ཀྱི་རྫོང་ཁ་ཆོས་སྡེའི་དགེ་འདུན་པས། ཇོ་བོ་ཝ་ཏི་བཟང་པོའི་སྐུ་མདུན་ལ་མཆོད་འབུལ་ལ་བཅར་བ་དང་། ༸གོང་ས་མཆོག་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གསོལ་འདེབས་ཞུས་པ་སོགས་ཀྱི་མ་བསྒྲིགས་ལྷུན་གྲུབ་ཀྱི་རྟེན་འབྲེལ་བྱུང་སྟབས། ད་རེས་ཀྱི་འགོ་སྟོད་ཉིན་ཤས་ཀྱི་རིང་ལ་༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་བྱུང་བའི་འཕགས་པ་སྤྱན་རས་གཟིགས་དབང་འཇིག་རྟེན་དབང་ཕྱུག་གི་ཆོ་གའི་ཐོག་ནས་མ་ཎི་དུང་སྒྲུབ་གནང་རྒྱུ་བཀའ་གནང་འདུག། ད་དེ་ཆོ་ག་ཕར་ཚུར་ད་ཚིག་ཞེ་དྲག་བསྟོད་པ་གང་ཡོད་མ་རེད། ད་གཙོ་བོ་དོན་རེད་བ། ཅིག་སོ་སོ་ཕ་གི་ཅིག་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ། དེའི་རྒྱུ་དེ་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཏེ་ཨེ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་ཨེ་ནི་རང་ཡང་འདུག་སེ་སྒོམ་རྒྱུ་རེད། ཨེ་ནི་དེ་ཡང་ད་མ་ཎི་དེ་འདུག་སེ་སྒོམ་རྒྱུ་རེད། རེད་བ། ༸གོང་ས་མཆོག་གིས་སྤྱན་རས་གཟིགས་དབང་འཇིག་རྟེན་དབང་ཕྱུག་གི་བཀའ་དབང་དངོས་སུ་དབུ་མ་བཙུགས་པའི་གོང་ལ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་སྤེལ་གནང་འདུག།